ཤི་བའི་ཁ་ཐུག་ལ་ཡ་ཨེ་ནི་སོ་སོའི་ད་ལུས་དེ་རོ་ཆགས་ཚར་རེད། རོ་ཆགས་ཚར་ཡིན་དུས་ཙང་ནས་ཤི་མ་ཐག་རེད་བ། ཨེ་ནི་དེ་ལ་ཡ་ཅིག་མཆིན་པ་དང་ཅིག་གློ་བ་དང་མཁལ་མ་དང་ཅིག་འདི་འདྲས། ཨེ་ནི་ཡང་སྙིང་དང་འདི་འདྲས་ཡང་བུ་གའི་སོ་སོའི་ཁྲག་གི་རིགས་མཐུན་པ་འདི་འདྲས་ལ་ཡ་ཡང་འདི་སྙིང་བརྗེ་པོ་ལོག་ཡ་དང་ཨེ་ནི་མཆིན་པ་བརྗེ་པོ་ལོག་ཡ་འདི་འདྲས་ལ་ཡ་ཁོ་ཕན་ཐོགས་འདུག་ག། ས་འདི་འདྲས་ཡིན་དུས་ཡང་ང་རང་ཚོ་དེ་བ་ཡང་འདི་འདྲས་ཀྱི་ཁོ་སྲོལ་ཅིག་དར་ཐུབ་ན་ཡག་པོ་ཡོད་རེད། ཤི་ནི་ཤི་རྒྱུ་རེད། ཤི་བའི་གཞུག་གུ་སོ་སོའི་ལུས་འདི་ཡང་མི་གཅིག་ལ་ཕན་པ་བྱུང་ན་ཡག་པོ་རེད་པ། ཤེས་སོང་ཨ། སྔ་མོ་ཁང་གསར་རྡོ་རྗེ་འཆང་ཟེར་ནས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་ཁང་གསར་རིན་པོ་ཆེ་དང་ཁོ་རང་ཚོ་མི་ཐོག་གཅིག་པ་རེད། ཡུན་རིན་པོ་ཆེའི་གསུང་ཆོས་མང་པོ་གསན་ཡོད་རེད། བྱས་ན་ཁང་གསར་རྡོ་རྗེ་འཆང་ཨེ་ནི་གཤེགས་པའི་ཁ་ཐུག་ལ་ཡ་འདི་གསུངས་འདུག་ག། ཨེ་ནི་སྤྱིར་བཏང་ཡིན་ན་བླ་མ་གཤེགས་པའི་ཨེ་ནི་སྐུ་གདུང་ཞུགས་འབུལ་ཞུ་དགོས་རེད་པ། ས་ཁང་གསར་རྡོ་རྗེ་འཆང་གིས་ཨེ་ནི་ངའི་ལུས་འདི་ཨེ་ནི་མེ་སྲེག་མ་གཏོང་། ཞུགས་འབུལ་ཞུས་ནས་དགོས་པ་ཡོད་མ། ཞུགས་འབུལ་མ་ཞུ། བྱ་གཏོར་བྱེད། བྱས་ནས་ཨེ་ནི་ག་ཚད་མེད་ལབ་ནས་ངས་ལ་གོས་ཁ་ཤས་ཤིག་ལ་ཡ་ཁོ་ལྟོ་ཆས་བྱིན་དགོས་རེད་པ་ད། ཨོ་དེ་འདྲའི་དགོངས་པ་བཞེས་པ་ད། དེ་འདྲའི་བཀའ་སློབ་གནང་འདུག་བ། ང་ཤི་ཚར་རེད་བྱས་ལ་ཡ་ཨེ་ནི་ངའི་ལུས་འདི་ཡང་སྲིད་ཡ་ཕེབས་དགོས་ཡ་མི་འདུག། ཡང་སྲིད་མེད། ད་ག་ནང་བཞིན་གྱི་ཨེ་ནི་ལུས་འདི་ཡ་མེ་སྲེག་མ་གཏོང་། ཨེ་ནི་ཤབ་སུབ་འདུག། ཤབ་སུབ་འདུག་བྱས་ཡག་པོ་སྐད་ཡོད་མ་རེད། དེ་བྱ་གཏོར་བྱས་བྱས། ཨེ་ནི་གོས་ལ་ཡ་སྤྲད་བཞག་འདི་ཡག་གི་རེད། ངས་འདི་ར་འཛོམས་འཛོམས་ངས་འདི་བཤད་བསྡད་ཀྱི་ཡོད། ཨེ་ནི་ཁང་གསར་རྡོ་རྗེ་འཆང་སྐུ་གཟུགས་ཞེ་དྲག་རྒྱགས་པ་ཡོད་མ་རེད། དེ་ཁྲི་རིན་པོ་ཆེ་ཟེར་བ་སྐམ་པོ་སྐམ་པོ་རེད། བྱས་ཙང་གོས་ལ་ཞེ་དྲག་ཞེ་དྲག་གི་ཟ་ཡ་སྐྱེ་བའི་བཟོ་བྱས། ཁྱེད་རང་ཚོ་མི་རྒྱགས་པ་དེ་ཚོ་གྲས་ནི་བྱ་གཏོར་བྱས་ན་གོས་ཁ་ཞིག་ཚུལ་ཤིན་ཅི་བྱ་ཡོང་ས་རེད་ཕལ་ཆེར། བྱས་ཙང་བ་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡང་ཅིག་དེ་བ་སྨན་པ་སྨན་བཅོས་བྱེད་པའི་ཁ་ཐུག་ལ་ཡ་ཅིག་ག་ཞུ་དགོས་རེད་བོད་སྐད་ད། དོན་སྣོད་དེ་འདྲའི་ཡང་བརྗེ་པོ་ལོག་ཡ་དེ་འདྲའི་བོད་སྐད་ཁོ་ལག་རྩལ་ད་ཡོད་རེད། ལག་རྩལ་ཡོད་པའི་ཁ་ཐུག་ལ་ཡང་དེ་འདྲ་འདྲ་ཡང་ཁོ་བྱུང་པ་ཡིན་ན་ཡག་པོ་འདུག་ག། བྱས་ཙང་སོ་སོ་ཁ་ཆེམས་བཞག་བྱས། འདུག་ཟེར་གྱི་ཡིན་ན། དེ་ཕན་ཐོགས་ཡོད་ད། དེ་ང་དེ་འདྲའི་ཨེམ་ཆི་དེ་འདྲའི་ང་དེ་འདྲ་བཤད་མཁན་བྱུང་། དེ་ཡང་རྒྱུ་མཚན་ལྡན་པ་ཞིག་མཐོང་སོང་། ང་ཚོ་བོད་རིགས་ནང་ལ་ངས་ངོ་ཤེས་པ་དེ་འདྲ་ཡོད། ཅིག་མིག་གཅིག་སྦྱིན་པ་བཏང་གི་ཡིན་ཟེར་བས་ཨང་གསར་བྱས་བསྡད་དེ་ངས་དེ་འདྲའི། ཨ་ནི་མཁལ་མ་སྦྱིན་པ་བཏང་གི་ཡིན་ཟེར་མཁན་དེ་འདྲའི་ཁ་ཤས་ཡོད་ད། ཆོས་པ་ཉམས་ལེན་པ་དེ་འདྲ་རེད་ད། ཡག་པོ་འདུག་བ། ངས་ལ་གསོན་པོའི་སྐབས་དེ་འདྲ་སྦྱིན་ཡག་མ་བྱུང་ན་ཡང་། གང་ལྟར། ཤི་བའི་ཁ་ཐུག་ལ་ཡ་ཨ་ནི་ལུས་འདི་རོ་ནི་ཆགས་འགྲོ་གི་ཡོད་རེད། གང་ལྟར་དེ་རྩ་ཆུང་བྱ་མཁན་ཡོད་མ་རེད། ད་དེ་ནས་ཅིག་ཡང་གནས་སྐབས་གཅིག་གཉིས་ཅིག་མི་གཞན་དག་ལ་ཕན་པ་བྱུང་བ་ཡིན་ན་ཡག་པོ་རེད་བ། སོ་སོས་ཁ་ཆེམས་བཞག་སྨོན་ལམ་ཡག་པོ་བརྒྱབ་བཞག་བཞག་ན་དེའི་ཕན་ཐོགས་ཆེ་རེད་བ། ཤེས་སོང་ཨ། དེ་ཡིན། གཞན་གྱིས་ཤོད་ཡ་མི་འདུག་ཨ་ནི་བོད་རིགས་ཚོ། ཨོ། ད་ང་ཚོ་བོད་ཀྱི་གནས་སྟངས་ཆ་བཞག་ནས་གང་ལྟར་འདས་པའི་ལོ་60ལྷག་ཙམ་དེའི་རིང་ལ་ཡ་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་ལྷག་བསམ་ཞུམ་པ་མེད་པ་ཅིག་བསྡད་པ་རེད། ད་ཧ་ལས་པ་ཞིག་བསྡད་ཤག་བོད་རྒྱ་ཆེའི་མི་མང་དེའི་དེ་རང་དབང་ཡོད་མ་རེད། ང་རང་ཚོ་དཔེ་ལ་ཡ། ཁོག་པའི་ནང་ལ་མེ་འབར་ནས་དུ་བ་ཁ་ནས་ཐོན་མ་ནུས་པ་བྱས་ནས་ཐོན་མ་ཐུབ་པ་ཞིག་བསྡད་འདུག་ཡ་དེ་འདྲ་ཞིག་རེད་པ་ད། ང་ཚོ་དེ་རང་དབང་ལུང་པ་ཡོད་མཁན་བོད་པ་དེའི་དེ། བོད་རྒྱ་ཆེའི་མི་མང་དཀའ་ངལ་དེ་འདྲ་ཞིག་འོག་ལ་ཡོད་བསྡད་པ་དེའི་དེ་གི་མི་ཚབ་རེད་པ། དེ་ང་ཚོས་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས། ད་ལྟ་བར་དུ་མི། ཡག་ཐག་ཆོད་ཟེར་བ་རེད། ང་ཚོ་བཙན་བྱོལ་ཡོད་མཁན་བོད་པ་དེའི་དེ་རྒྱ་གར་ནང་ལ་ཡོད་པ་གཙོ་བོར་གྱུར་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་མཁན། ཁ་སང་ཉེ་ཆར་ང་ཨ་མི་རི་ཀ་ནིའུ་ཡོག་ལ་ཡ་བོད་པ་ག་ཚོད་རེད། ག་ཚོད་ཁྲི། ཕལ་ཆེར་ཁྲི་ཞིག་ཙམ་ཡིན་ན་འཛོམས་བསྡད་ཤག་ཞེ་དྲག་སེམས་ཤུགས་ཆེན་པོ་འདུག་ཧ་ལས་པ་འདུག་ཐོག་མར་ཕར་འགྲོ་དུས་ད་ཁ་ཤས་ཁྲིམས་འགལ་བྱས་ནས་འགྲོ་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་པའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་འགྱུར་བ་མེད་པ་ཞེ་དྲག་ཡག་པོ་འདུག་དེ་དང་དེ་འདྲ་གི་སུད་སི་ལན་ལ་ཡ་བོད་པ་གོ་རོ་ཡོད་རེད། སྦེལ་ཇམ་ལ་ཡོད་རེད། ཚང་མ་ལོ་ཞེ་དྲག་ཡག་པོ་འདུག་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། ཞེ་དྲག་ཡག་པོ་རེད། ད་དེ་འདྲ་ཡིན་དུས་རེ་ཟུང་རེ་ཟུང་ད་ཅིག་རྙོག་དྲ་བཟོ་མཁན་འདྲ་ཡོང་གི་རེད། ད་དེ་ཆོས་ཉིད་ཅིག་རེད། དཔེར་ན་ཤུགས་ལྡན་ཚོགས་པའི་ནང་ལོགས་ལ་བོད་རིགས་ཁོ་ཚོ་ཁ་ཤས་འདུག་ག་སྙིང་རྗེ། ཁོ་ཚོ་དཔེ་ངོ་རྒོལ་བྱེད་མཁན་རེད་ད། རྒྱལ་བ་ཏཱ་ལའི་བླ་མ་བཙུན་མ་རེད། ཡིག་ཆ་འཁྱེར་བྱས་ཞིབ་པོ་བྱས་འདུག་འདི་ཅག་དེ་འདྲ་ཡོང་གི་རེད་ཁྱེད་ཀྱིས། ད་ག་ད་ཁོ་དངོས་སུ་དོན་བྱས་ཨ་ནི་ཏཱ་ལའི་བླ་མ་བཙུན་མ་རེད་ཟེར་ང་ངོ་རྒོལ་བྱས་ན་ཡ་གི་འགྲིག་མི་འདུག་ད་ཕྱི་ནང་མི་མཚུངས་བྱས་ནས་ཅིག་ང་ཚོའི་འདོད་པ་ཅིག་ཡིན་མདོག་མདོག་རོ། ཡང་རྒྱབ་ལོགས་ལ་ཡང་མེད་མདོག་མདོག་སོགས་བྱས་པ་ཡིན་ན་དེ་ཡག་པོ་མི་འདུག་བ། འདི་ཕྱོགས་གཅིག་ནས་རྫུན་རེད་བ། རེད་བ། གཉིས་ནས་ཕྲ་མ་ལ་འགྲོ་གི་འདུག་བ། ས་དེ་ཚོའི་གྲས་དེ་གཟབ་གཟབ་བྱེད་དགོས་རེད། ཨོ་དེ་འདྲ་ཞིག་རེད། བྱས་ཙང་ང་རང་ཚོ་ད་བཙན་བྱོལ་ཡོད་པའི་བོད་མི་རེ་ཟུང་རེ་ཟུང་ད་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཕལ་ཆེར་90%གོ་གྲངས་ད་ལྷག་བསམ་རྩེ་གཅིག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཐོག་མར་59ལོ་ལ་རྒྱ་གར་ལ་འབྱོར་བའི་ཁ་ཐུག་གི་གནས་སྟངས་དང་ད་རེས་ཁ་སང་གནས་སྟངས་བསྡུར་བ་ཡིན་ན། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད། Tibetan issue ཟེར་ཡ་ཅིག་འཛམ་བུ་གླིང་ག་ས་ག་ལ་ད་དེང་སང་གྲགས་བསྡད་ཡོད་རེད། སྔ་མོ་59ལོ་ལ་ང་ཚོ་རྒྱ་གར་ལ་འབྱོར་དུས་ཙང་ནས་གཞུང་ཚོས་དམིགས་བསལ་དོ་སྣང་བྱས་ཡོད་རེད་མ་གཏོགས་མི་མང་ཁྲོད་ལ་ཞེ་དྲག་ཤེས་ཀྱི་མེད་པ། ད་ད་རེས་ཁ་སང་ཅིག་བོད་ཀྱི་ཐོག་ལ་ཅིག་དོ་སྣང་བྱེད་མཁན་ད་ཞེ་དྲག་མང་པོ་འདུག་ད་ག་ནང་བཞིན་གྱི་བོད་ཀྱི་ད་སངས་རྒྱས་ཀྱི་ཆོས་དེ་ནི་སྔ་མོ་འགོ་སྟོད་ཀ་ལུ་རིན་པོ་ཆེ་རེད། ད་ག་ནང་བཞིན་ཀརྨ་པ་རིན་པོ་ཆེ་རེད། ཅིག་བདུད་འཇོམས་རིན་པོ་ཆེ་རེད། ཅིག་དེ་ཚོའི་ཐོག་ནས་བྱས་ནས་ག་ད་འཛམ་བུ་གླིང་ས་ཁུལ་མང་པོ་ལ་ཡ་བོད་པའི་ཆོས་ཚོགས་མང་པོ་ཚུགས་འདུག་ག་སྔ་མོ་ནང་པའི་ཆོས་ཁྱོན་ནས་མ་དར་ས། ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་རྒྱུས་མེད་པ་ཅིག་དེ་འདྲའི་ས་ལ་ད་དེང་སང་གཞི་ནས་ཅིག་ཆོས་ཚོགས་དེ་འདྲའི་སླེབས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་དུས་ཀྱི་གནས་སྟངས་དང་ཨ་འདའི་གནས་སྟངས་བྱས་ན་བོད་ཀྱི་གནས་ཚུལ་འཛམ་བུ་གླིང་གི་ལ་དོ་སྣང་བྱ་ཡ་ཞེ་དྲག་ཤུགས་ཆེ་རུ་ཕྱིན་ཡོད་རེད། དོ་སྣང་བྱས་པ་དང་ཆབས་ཅིག་ཨ་ནི་བོད་པའི་གནད་དོན་གྱི་ཐོག་ལ་ཡང་སེམས་ཁུར་བླངས་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ཨ་ནི་གལ་ཆེ་ཤོས་རྒྱ་རིགས་ནང་ལ་ཆ་བཞག་ན། སྤྱིར་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཕྱིན་བྱས་ད་རེས་ཁ་སང་ཨ་ད་རྒན་ལ་ལོ་ཕལ་ཆེར་བཞི་ལྔ་ཞིག་གི་གོང་ལ་ཡང་པེ་ཅིང་གི་སློབ་གྲྭ་ཆེན་མོ་གཅིག་གིས་ཉམས་ཞིབ་བྱས་པ་རེད། རྒྱ་ནག་ནང་ནང་པ་ག་ཚོད་ཡོད་མེད། དེ་དུས་ཉམས་ཞིབ་བྱས་ནས་ཨ་ནི་ཕྱོགས་བསྡོམས་བྱེད་ཡ་དེ་རྒྱ་ནག་ནང་ལ་ནང་པ་ས་ཡ་300ལྷག་ཅིག་འདུག་འདུག་བྱས་ནས་ཡིག་ཆ་ཐོན་སོང་བ། ནང་པ་ས་ཡ་300ལྷག་ཙམ་ཡོད་པ་དེའི་ནང་ལ་མང་པོ་ཅིག་ཤེས་ཡོན་ཡོད་པའི་མི་རེད་ཤག་ཨོ་དེ་འདྲས་བཀོད་ཤག་བྱས་ཙང་ཤེས་ཡོན་ཡོད་པའི་མི་རེད་ཟེར་ཡ་དེ་གི་དོན་གྱིས་དབང་རྟུལ་དད་པའི་རྗེས་འབྲང་མིན་པ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་བཟོ་འདྲ་ཅིག་ཕལ་ཆེར་བཤད་ཀྱི་ཡོད་རེད་པ། ད་ཤེས་ཡོན་ཡོད་མཁན་ཅིག་གིས་ལམ་སང་ཁས་ལེན་དགོས་རེད་པ། ད་ད་རེས་ཁ་སང་རྒྱ་ནག་ནང་ལ་ཡ་ནང་པའི་ཆོས་བྱེད་མཁན་ས་ཡ་400ལྷག་ཙམ་འདུག་པ། དཔེར་ན་ད་རེས་ཁ་སང་ཆ་བཞག་ན་རྡ་རམ་ས་ལ་ཧ་ལམ་བདུན་ཕྲག་རེ་རེ་ནང་ལ་རྒྱ་ནག་ནས་ཨ་ནི་ཡོང་བསྡད་མཁན་མང་ཆེ་ནང་པའི་ཆོས་ལ་དོ་སྣང་ཡོད་མཁན་རེད། གང་ལྟར་མི་གཅིག་10་20འདྲ་བདུན་ཕྲག་རེ་ནང་ལ་ཧ་ལམ་ཆད་མེད་རེད་ཡོང་བསྡད་ཀྱི་འདུག་པ། ཨ་ནི་ངས་དེ་རྒྱ་རིགས་ལ་ཆེད་དུ་དམིགས་ནས་ཆོས་འབྲེལ་བྱས་དེ་འདྲའི་ད་ལོ་གཉིས་གོང་ནས་ལོ་གཉིས་གསུམ་ཅིག་གི་སྒོ་ནས་བཙུགས་ཚུགས་པ་རེད། སྔ་མོ་ཐའེ་ཝན་ནས་ཡོང་མཁན་རྒྱ་མི་ཚོར་ད་ལོ་ཁ་ཤས་གོང་ནས་ལོ་ཕལ་བཅུ་ཕྲག་ཕྱིན་མེད་འགྲོ་ཞེས་འདུག་ས་རེད། ད་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་དོན་དག་ལ་ཆེད་མངགས་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་ད་དེ་འདྲ་བྱེད་ཡ་བྱས་ནས་ད་ལོ་གཉིས་གསུམ་ཕྱིན་པ་རེད། དོ་སྣང་ཞེ་པོ་ཅིག་འདུག་ཨོ་ཁོ་ཚོའི་གྲས་མང་པོ་ཅིག་གིས་གཞི་ནས་ད་ཆོས་ནང་པའི་ཆོས་ལ་དོ་སྣང་སླེབས་པའི་ཁ་ཐུག་ལ་ནང་པའི་ཆོས་ཞིབ་ཚགས་པོའི་ཐོག་ལ་འགྲེལ་བཤད་རྒྱག་ཡོད་བསྡད་པ་དེ། བོད་བརྒྱུད་ཀྱི་ཆོས་ནང་ལ་ཡོད་བསྡད་པ་དེ་མཐོང་ནས་ད་བོད་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་ཞེ་པོ་དོ་སྣང་བྱེད་ཀྱི་འདུག་པ། དགའ་པོ་ཞེ་དྲག་བྱེད་ཀྱི། བྱས་ཙང་ཀ་རྒྱ་ནག་ནང་ལ་ནང་པ་ས་ཡ་400ལྷག་ཅིག་ཡོད་བསྡད་པ་དེའི་ནང་ལོགས་ནས་ད་འབུམ་ཁ་ཤས་ཅིག་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་བྱས་ནས་ནང་ཆོས་ལ་ཞུགས་བསྡད་ཀྱི་ཡོད་རེད། དེ་འདྲ་རེད། ཨོ་ད་དེ་འདྲ་ཡིན་དུས་ཙང་ནས་དེ་གྱིས་དེ་ང་ཚོ་རང་བཞིན་གྱིས། སངས་རྒྱས་པའི་ཆོས་ལ་དོ་སྣང་ལེན་མཁན་དེ་ཡིན་དེ་གིས་བོད་པ་མཐོང་ཆེན་བྱེད་ཡག་ཨ་ནི་བོད་པ་ལ་ཅིག་ཤ་ཚ་ལས་ཡག་ཨ་ནི་བོད་དོན་གྱི་ཐོག་ལ་སེམས་ཁུར་བླང་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་རྒྱ་རིགས་ཀྱི་ནང་ནས་བོད་ཀྱི་གནད་དོན་ལ་ཡ་ཚུར་དོ་སྣང་བྱེད་ཡག་དང་བོད་ཀྱི་རིག་གཞུང་ཐོག་ལ་དོ་སྣང་བྱེད་ཡག་ཨ་ནི་ཤ་ཚ་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རྒྱ་མི་དགྲ་བཟོས་པ་ལས་རྒྱ་མི་གྲོགས་པོ་བཟོས་ན་ཡག་གི་རེད་བ། རྒྱ་མི་བརླག་ན་ཁེག་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྒྱ་མི་གྲོགས་པོ་བཟོས་ན་གྲོགས་པོ་བཟོ་ཡག་གི་ཐབས་ཤེས་དེ་ཆབ་སྲིད་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡག་གི་མཚོན་པའི་དེ་འདྲས་ཀྱི་བོད་སྐད་དང་འབྲེལ་བ་བྱེད་ཡག་ཅིག་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན། སྔར་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་རང་བཙན་རེད། ཡིན་ནའི་ད་ད་ལྟ་ད་ལྟའི་དངོས་ཡོད་གནས་ཚུལ་ལ་ཡ་མཐའ་གཅིག་ཏུ་དེ་རྩོད་དགོས་ཡ་རྒྱུ་མཚན་གང་མི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་དཔེར་ན་འཛམ་བུ་གླིང་ཡུ་རོབ་ཀྱི་མནའ་འབྲེལ་རྒྱལ་ཁབ་ཅིག་བལྟས་པ་ཡིན་ན། རྒྱལ་ཁབ་20རྩ་གྲངས་ཅིག་ཡོད་རེད། 20རྩ་གྲངས་ཅིག་དེ་ཡིན་དེ་སྔ་མོ་རང་བཙན་རེད། སོ་སོ་སོའི་དོན་དག་ལ་ཡ་དམག་འཁྲུག་འཛག་ཏུ་བརྒྱབ་ཡོད་རེད། རེད་དེ་འཛམ་བུ་གླིང་གི་དུས་ཀྱི་འགྱུར་བའི་སྤྱིའི་ཁེ་ཕན་བསམ་བློ་བཏང་དེ་གལ་ཆེན་པོ་ཆགས་པ་ཡིན་དུས་ཙང་ནས་ཡུ་རོབ་མཉམ་འབྲེལ་ཚུགས་པ་རེད། སོ་སོ་སོས་ད་རང་བཙན་མཚོན་ཡག་གི་ ཤོག་ལོར་རོ་དངུལ་ཡོད་བསྡད་པ་དེ་རིགས་བློས་བཏང་བྱས་ཡུ་རོ་ཟེར་ཡ་དེ་ཚུགས་པ་རེད། ཁོ་ཚོ་སྔོན་ཐོན་བསམ་བློ་གཏོང་གི་འདུག་ག་དེ་ཚོ་མིག་དཔེ་ལྟ་ས་རེད་བ། ང་རང་ཚོ་སུད་སི་དེ་དེ་སྔའི་ལོ་རྒྱུས་རྐྱང་རྐྱང་དྲངས་བསྡད་ན་དགོས་པ་གང་ཡང་མི་འདུག་ག་དེ་སྔའི་ལོ་རྒྱུས་ལོ་རྒྱུས་རེད། ད་འདི་གནས་ཚུལ་དང་ཅིག་འདི་ཡི་འདི་ང་ཚོ་གང་ལྟར་རྒྱ་མི་རིགས་དགྲ་བཟོ་མི་དགོས་ཅིག་གི་ཐོག་ནས་ང་ཚོའི་དོན་དག་འདི་ཅིག་འགྲུབ་ཐུབ་ཡ་ཅིག་གི་འདི་ད་ང་ཚོ་ཐབས་ཤེས་བྱེད་དགོས་རེད་བ། ང་ཚོ་ད་དབུ་མའི་ལམ་གྱི་ལམ་འདི་བརྒྱུད་ནས་ང་ཚོ་རང་བཙན་མ་ཚུགས་འགྲོ་ཚར་ནས་རྒྱ་མི་མང་པོ་ཅིག་གིས། ང་རང་ལ་འདི་འདྲ་བྱུང་། ནིའུ་ཡོག་དང་དེ་འདྲའི་ས་ཆ་ཁག་མང་པོ་ལ་ཡ་རྒྱ་རིགས་དེ་འདྲའི་ཨ་ནི་ངས་སྐད་ཆ་བཤད་བཞག་པ་དེ་འདྲའི་གོ་བའི་རྗེས་ལ་ཉན་ནི། དེ་ཉན་པའི་རྗེས་ལ་མ་ཚོགས་འདུར་མ་གྲོས་བྱེད་མ་ཡོང་དུས་ཙ་ནས་ཆེད་མངགས་ང་ཐུག་ག་ཡོང་བྱས། ད་ཁྱེད་རང་ཚོ་ངོས་ནས་བོད་དོན་གྱི་ཐོག་ལ་ཡ་ཨ་ནི་བསམ་བློ་བཏང་དང་ད་གསལ་པོ་ཞེ་པོ་ཤེས་སོང་། ཨོ། དེ་སྔ་ཡིན་ན་ཨ་ནི་གཅིག་ཁ་བྲལ་བ། རང་བཙན་རྩོད་ལེན་བྱེད་མཁན་རེད་བསམ་ནས་ཐག་རིང་པོ་བཞག་གི་ཡོད། ད་དེ་འདྲ་རེད་མི་འདུག་བྱས་ནས། རྒྱ་རིགས་ཁ་ཤས་ཀྱིས་ཁྱེད་རང་ཚོ་བོད་པ་ཚོ་བའི་ཁ་བྲལ་བ་རེད་པ་ལབ་དུས་ཙ་ནས་ང་ཚོ་ཁ་བྲལ་བྱེད་ཀྱི་མེད། ང་ཚོ་མཉམ་འབྲེལ་ཅིག་ཡག་པོ་ཅིག་བྱུང་ཐུབ་ན་བསམ་ནས་འབད་བརྩོན་འདུག་བྱེད་བསྡད་ཀྱི་ཡོད། དེ་ཉེ་ཆར་བྱས་པ་མ་རེད། 74ལོ་ནས་ང་ཚོ་འདུག་བསམ་བཏང་བ་རེད་ལབ་དུས་ཙ་ནས་ནམ་སང་རྣམ་འགྱུར་འགྱུར་འགྲོ། ས་དེ་འདྲ་ཡིན་དུས་བོད་པས་བོད་རིགས་ཞེན་ཁོག་ཡོང་གི་རེད། ལ་དྭགས་ཀྱིས་ལ་དྭགས་ཀྱི་ཞེན་ཁོག་ཡོང་གི་རེད། རྒྱ་རིགས་ཀྱིས་རྒྱ་རིགས་ཞེན་ཁོག་ཡོང་གི་རེད་བ། རྒྱ་མི་གཅིག་གིས་རྒྱ་རིགས་ཞེན་ཁོག་བྱེད་ཀྱི་རེད་བ། ས་དེ་ཤེས་པ་བྱས་བྱས་ཨ་ནི་གང་ལྟར་གཉིས་མོས་གཅིག་གི་ཐོག་ནས་ད་འགྲོ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་གང་ལྟར་གནས་ཚུལ་འགྱུར་བ་ཁོ་འགྲོ་བསྡད་ཀྱི་ཡོད་རེད། ཤེས་སོང་བ། ད་འདི་སྐབས་ལ་ཡ་རྒྱ་ནག་སྲིད་འཛིན་ཅིག་གིས་ད་བོད་ཀྱི་ལྐོག་ཟ་རུལ་སུངས་ལ་འཐབ་རྩོད་བྱས་ཏེ་ཤུགས་ཆེན་པོ་ཞེ་པོ་བྱས་བྱས་ད་འདི་རྙོག་དྲ་ཆེན་པོ་ཞེ་པོ་ཅིག་སྒང་ལ་བསྡད་འདུག་བ། གང་ལྟར་ཁོ་རང་གི་བསམ་བློའི་ནང་ལ་ཡ་ཁོ་རང་དང་ཅིག་ཏོག་ཙམ་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་མཁན་དེ་ཚོའི་གྲས་ཀྱིས་གང་ལྟར་བོད་དོན་གྱི་གནས་ཚུལ་འདི་ད་ལྟའི་ཆབ་སྲིད་ཀྱི་བཙན་དབང་བཤད་ནས་དྲག་གནོན་བྱེད་ཐུབ་པ་འདི་སེལ་ཐུབ་ཡ་མེད་པ་ཅིག་གི་ངོས་འཛིན་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། དེ་ཁྱེད་རང་ཚང་མ་ལ་སེམས་ལ་ངེས་པ་བྱེད། ཤེས་སོང་ཨ། ཁྱེད་རང་ཚོ་ལ་དྭགས་སུ་ཆ་བཞག་ནས་དངོས་གནས་ང་ཚོ་དུ་བ་ཅིག་སྔས་མ་ཅིག་ཁྲོམ་སྐོར་བྱས་པ་འདྲ་ཁྱེད་རང་ཚོས་བྱེད་ཀྱི་ཡོད་པ། བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་པ། ང་རང་ཚོ་བོད་པའི་བསྟན་སྐྱོབ་གནང་མཁན་ཁྱེད་རང་ཚོ་གྲོགས་པོ་ཚོ་ལ་ཡིན་ནའི་དེ་གནས་ཚུལ་དེ་མཁྱེན་བཞག་ན་ཡག་པོ་འདུག་ཨ་ནི་རྒྱ་ནག་གི་སྲིད་འཛིན་གུང་ཁྲན་ཏང་གི་སྤྱི་ཁྱབ་རེད། ཁོང་གིས་ཟླ་ཉིན་པེ་རི་སི་ལ་ཡ་ཡུལ་དུས་དང་མི་སྒེར་ལྡི་ལི་ཡོད་པའི་ཁ་ཐུག་ལ་ཡ་དཔེ་ཡོངས་གྲགས་བྱས་ནས། སངས་རྒྱས་པའི་ཆོས་འདི་རྒྱ་ནག་གི་རིག་གཞུང་བས་གལ་ཆེན་པོ་ཞིག་ཡིན། རྒྱ་ནག་གི་རིག་གཞུང་ནང་ལ་གལ་ཆེན་པོ་ཞིག་ཡིན་ཟེར་ནས་ཁོང་གིས་དེ་འདྲའི་གཏམ་བཤད་བྱས་པ་དང་། དེ་དཔེ་གསར་པ་ཞིག་རེད་པ། ད་གུང་ཁྲན་ཏང་ཆོས་མེད་པ་བཟོ་མཁན་འདི་གི་གཙོ་འཛིན་ལྟེ་བ་འདི་གིས་སངས་རྒྱས་པའི་ཆོས་ལ་ཡ་བསྟོད་བསྔགས་བྱས་བཤད་བསྡད་དེ་གནས་ཚུལ་གསར་པ་ཞེ་པོ་ཞིག་རེད་པ། ད་ཁོ་རང་གི་ཁྱིམ་ཚང་འདི་ནང་པའི་ཁྱིམ་ཚང་རེད་ཤག་ནང་པ་བྱེད་མཁན་ཞིག་རེད་ཤག་འོ་དེ་འདྲ་རེད། དེ་ཡང་བོད་རིགས་ཚོ་ང་ཚོ་ཐད་ཀར་ད་འགན་ཡོད་པ་ཡིན་དུས་ཙང་ནས་ང་ལ་འགན་འདི་ཡོད་རེད། འདི་ཁྱེད་རང་ཚོ་གསལ་བཤད་ཞུས་ན་བསམ་དྲན་བྱུང་།